ལ་འགྲེལ་བཤད་མ་བྱུང་ན་ཕ་གི་རང་སྐྱོན་ཚར་སོང་། དེ་ཡིན་ཙང་ཕེབས་མཁན་གཙོ་བོ་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་དང་དགེ་འདུན་རྣམ་པ། ད་ག་ནང་བཞིན་ལས་ཐོག་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་དང་སྤྱི་ཟུར་རྣམ་པ། མི་སི་ཊར་ཤང་རོག་ཚེའུ། དེ་ནས་དོན་གཅོད་ལས་ཁུངས་ནས་ཟླ་བ་རྒྱ་མཚོ་ལགས། དེ་ནས་ཨུ་གུར་དང་ཨིསྟ་ཏུར་ཀི་སི་ཐན་ཕྱོགས་ནས་མི་སིས་རེ་བི་ཡ་ཁ་དར་དང་རྒྱུན་ལས་རྣམ་པ། སྐུ་ཞབས་ཡང་ཅང་ལིང་། རྒྱ་མིའི་མང་ཚོགས་ཀྱི་མཉམ་ཞུགས་སྐྱོན་མཁན་དང་ཨ་ནི་དགོངས་འཆར་དམིགས་བསལ་ཕུལ་མཁན། དེ་ནས་སུད་བོད་མཐུན་གྲོགས་ཚོགས་པ་གི་ཚོགས་གཙོ་མིག་དམར་རའི། དེ་ནས་གཞོན་ནུ་གི་ཚོགས་གཞོན་རྡོ་ཆུང་ནུ་རི་ལགས། མི་རབས་གསར་པ་གི་ཚོགས་གཙོ་དཔའ་བོ་ལགས། བོད་པའི་གི་གྲོགས་པོ་རྣམ་པ། བོད་རིགས་སྤུན་ཟླ་རྣམ་པ། ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞུ། དེ་རིང་2013པའི་སྐབས་བོད་མིའི་སྐབས་15གི་ཞི་བདེ་གོམ་བགྲོད་སང་ག་ལན་ནས་ཇི་ནི་ཝ་བར་དུ་དབུ་ཁྲིད་ཞུ་རྒྱུ། ད་ག་ནང་བཞིན་མཇུག་བསྡོམས་དེ་སྤྱི་ཟླ་10པའི་ཚེས་22ཇི་ནི་ཝ་གི་རྒྱལ་ཡོངས་ཀྱི་མདུན་ལ་བཙུགས་པའི་རྒྱུ་མཚན་ནི་ངས་མར་སྙིང་བསྡུས་ཞུ་ཆོག་པ་བྱ། གལ་ཆེ་ཤོས་དེ་ང་རང་ཚོ་གི་གཞིས་ལུས་མི་མང་ས་ཡ་དྲུག་ད་ག་ནང་བཞིན་སྐུ་ལུས་མེར་སྲེག་120རྩ་གྲངས། ད་ག་ནང་བཞིན་བོད་ནང་ཁུལ་གྱི་ཛ་དྲག་དམིགས་བསལ་གྱི་གནས་ཚུལ་འདི་ཆགས་ཙང་། ང་རང་ཚོ་རང་ལུང་པ་བསྡད་མཁན་ཕྱོགས་ནས་ལས་འགུལ་ཅིག་རྩོམ་རྒྱུ་འདི་གལ་ཆེ་པོ་ཅིག་གཟིགས་ནས། ཨ་ནི་ང་ཚོ་གི་ཞི་བའི་གོམ་བགྲོད་དེ་སང་ག་ལན་ནས་ཇི་ནི་ཝ་བར་དུ་གོ་དེ་འདྲའི་ཞབས་ཕྱི་ཞུས་ཡོད་རེད། ཁྱོན་བསྡོམས་ནས་ཀི་ལོ་མི་ཊར་390ཐམ་པ་རེད། ཁྱོན་བསྡོམས་ནས་ཞག་མ་18། དེའི་གི་དབུ་ཁྲིད་ཞུ་མཁན་དེ་ད་ལྟ་སྐབས་15གི་ད་ལྟ་གྲ་སྒྲིག་ཚོགས་ཆུང་ནང་ལོགས་ལ་སུ་ཡོད་རེད་ཞུས་པ་ཡིན་ན། ཚོགས་གཞོན་བསམ་པ་དོན་གྲུབ་ལགས། སྤྱི་འཐུས་འབུམ་རམས་པ་པ་སངས་ལགས། དེ་ནས་གཉེར་པ་འབའ་ཚང་ཚེ་རིང་དབང་གྲགས་ལགས། གཉེར་པ་གཞི་རིང་ནོར་བུ་ལགས། དེ་ནས་ད་ལྟ་ལུས་རྩལ་ནས་ཀརྨ་ལགས། ཨ་ནི་དེའི་གོམ་བགྲོད་སྤྱི་ཁྱབ་འགན་འཛིན་སྙིང་པོ་བསྟན་འཛིན་ལགས། དེ་ནས་སྟག་ཚང་དཀོན་མཆོག་ལགས། དེ་ནས་སོ་ལོ་ཏོན་འཐུས་མི་ཚ་བ་བསོད་ནམས་དར་རྒྱས་ལགས་ཡིན། དེའི་སྒང་ལ་གོམ་བགྲོད་ཀྱི་ལས་འགུལ་སྤེལ་དུས་ཕ་གའི་རུ་སྒྲིག་རྒྱུ་དང་སྒྲིག་ལམ་ཕུལ་རྒྱུ་དང་གང་ཅིའི་ཐོག་ནས་ཞབས་ཕྱི་ཞུ་མཁན་དེ་སུ་སུ་ཡོད་རེད་ཞུས་པ་ཡིན་ན། སྟག་ཚང་དཀོན་མཆོག་ལགས་བྱས། པ་སངས་ལགས་བྱས། ཨུ་རྒྱན་ལགས། འོད་ཟེར་ལགས། གསར་འགྱུར་བརྒྱུད་ལམ་ཐོག་ལ་ཕྱག་ལས་གནང་མཁན་སུ་བྱུང་རེད་ཞུས་པ་ཡིན་ན། འགོ་པའི་ཡོན་ཏན་ལགས་དང་ཨ་ནི་ཕུན་ཚོགས་ལགས་གནང་ཡོད། གོམ་བགྲོད་སྐྱོན་མཁན་མང་ཆེ་ཁྱེད་རང་ཚོ་དེ་གཟིགས་ཀྱི་ཡོད་རེད། ད་ཁོ་རང་ཚོ་དེ་རིང་མཇུག་བསྡོམས་དེ་ཕེབས་མཁན་རེད། མང་དེ་ནས་27ཀི་ལོ་མི་ཊར་390ཆ་ཚང་གནང་མཁན་ཡོད་རེད། 27ཡོད་རེད། འདི་ནས་ཡང་སང་ག་ལན་ནས་མར་ཇི་ནི་ཝ་ཕེབས་དུས་ཡང་ཞག་མ་གསུམ་བཞི་ལྔ་དྲུག་དེ་འདྲས་ཕེབས་མཁན་བྱུང་ཡོད་རེད། ཁྱོན་བསྡོམས་ནས་གོམ་བགྲོད་སྐྱོན་མཁན་དང་ཕྱག་རོགས་གནང་མཁན་དང་ཨ་ནི་དེ་ཚོ་ཚང་མ་བསྡོམས་ནས་མི་140བྱུང་ཡོད། ཞག་མ་18འདི་ལ་ཉིན་རེ་ཉུང་མཐའ་ལ་མི་42། མང་ཤོས་75བྱུང་ཡོད། དགུང་ལོ་ཚོད་ཅིག་ཞུས་པ་ཡིན་ན། ལོ་གཞོན་ཤོས་དེ་15དང་དགུང་ལོ་བགྲེས་ཤོས་དེ་དགུང་ལོ་70ཐམ་པ་ཡིན། གོམ་བགྲོད་སྐྱོན་སྐབས་མ་བྱུང་ནས་གཙོ་བོ་ཚང་མ་གི་རེད་བ། ཀུན་སློང་ལ་ཨ་ནི་བོད་པ་སུ་ཡིན་ན་བོད་པ་ག་པར་བཞུགས་པ་ཡིན་ན་འདི་སོ་སོ་ལས་འགན་ཡིན། འདི་ ཀུན་སློང་འདི་བཞེས་ནི་ཁོ་རང་ཚོ་ཡིན་ན་དེ་འདྲས་ཁྱེད་རང་ཚོ་ཚང་མ་ཟེར་གྱི་འདུག་ཨ། འདིའི་ཀུན་སློང་འདི་བཞེས་ནི་དེ་ཨ་ནི་ཕེབས་ཡོད་རེད། སོ་སོ་གི་སྐྱོབ་པ་འདི་ཞབས་ཕྱི་ཞུ་གི་ཡིན་ཟེར་འདིའི་གི་ཀུན་སློང་འདི་བཞེས་ནི་དེ་གོམ་བགྲོད་ཕེབས་ཡོད་རེད། ཨ་ནི་སྤྱི་བཏང་ལས་འགུལ་རྩོམ་པ་ཡིན་ན་གོམ་བགྲོད་ཟམ་ཁ་ལ་མར་ཕེབས་དུས་ས་གནས་ཚང་མ་ལ་ཤོག་གུ་མང་པོ་ཞེ་པོ་ཅིག་པའི་གསལ་བསྒྲགས་མང་པོ་ཅིག་བཀྲམ་ཡོད་རེད། མི་ཁ་ཤས་ཅིག་དང་སེམས་པའི་ཨ་ནི་གོམ་བགྲོད་སྐྱོན་གྱིན་སྐྱོན་གྱིན་ལ་ཨ་ནི་ལམ་ཞོར་ལ་ཕྱི་རྒྱལ་མི་གི་མགོ་གཅིག་ཤུལ་གཅིག་ཕར་ཚུར་དེད་ནས་ཨ་ནི་ཡིག་སྒམ་ནང་ལ་ཡི་གེ་དེ་འདྲ་ཕུལ་བཞག་རེད། ཨ་ནི་གལ་ཆེ་ཤོས་དེ་ཞག་མ་10་18་རྗེས་ལ་ཨ་ནི་མི་མང་པོ་ཅིག་དེ་འདྲས་སྐུ་ལས་བསྐྱོན་པའི་སྐབས་ལ་ཨ་ནི་ཕ་གིར་དཀའ་ངལ་མ་འཕྲད་པ་དེ་ད་དེ་སོ་སོ་པའི་ཀུན་སློང་བཟང་པོ་ཐོག་ནས་གནང་ཙང་དེ་དཔེ་ཡག་པོ་བྱུང་སོང་ཞུ་རྒྱུ་ཡིན། དེ་ཙང་དེ་འདྲའི་ཐོག་ལ་དངོས་གནས་ཡིན་ཁོ་རང་ཚོ་དཔེ་སྐུ་ལས་བསྐྱོན་སོང་། འདིའི་གོ་སྐབས་ཟིན་ནས་ཨ་ནི་ང་མུ་མཐུད་ནས་འགྲེལ་བཤད་རྒྱག་རྒྱུའི་དོན་ལ་ཨ་ནི་ད་ལྟ་ཅིག་ཚོགས་གཞོན་བསམ་པ་ལགས་དང་ཨ་ནི་ད་ལྟ་གོམ་བགྲོད་སྤྱི་ཁྱབ་འགན་འཛིན་ད་ལྟ་སྙིང་པོ་བསྟན་འཛིན་ལགས་ཁོ་རང་ཚོ་ཕྱོགས་ནས་ཨ་ནི་གོམ་བགྲོད་སྐྱོན་མཁན་ཚང་མ་ལ་ཨ་ནི་ཕྱག་རྟགས་རེ་རེ་ཕུལ་བྱུང་། ཁོ་རང་ཚོ་གཅིག་པོ་མ་རེད། ཨ་ནི་འདི་ལ་དཔེ་བཞག་ན་ཧྥོལ་ཀ་ཚུ་ཝིལ་ནས་རྫ་ཕྲུག་ཚེ་དབྱངས་ལགས་བྱས་ཁོ་རང་སྨན་བཅོས་ཐོག་ནས་ཨ་ནི་རྒྱབ་སྐྱོར་ཞེ་དྲག་གནང་སོང་། སྨན་གྱི་རིགས་ནས་ཚོགས་ཆུང་ཧྥོལ་ཀ་ཚུ་ཝིལ་ནས་ཞལ་འདེབས་གནང་སོང་། ད་ག་ནང་བཞིན་ཡང་ད་ལྟ་ཧོར་གན་ཕྱོགས་ནས་སེ་སུང་ཚེ་དབྱངས་ལགས་ཚེ་ལྷ་ལགས་འོང་རེད་བ། ཁོ་རང་གིས་ཅིག་གི་ཕ་གའི་སྨན་བཅོས་ཀྱི་ཞབས་ཕྱི་ཞུ་རྒྱུ་དང་སྨན་དེ་ཚོ་སོ་སོ་སྒེར་གྱི་འགྲོ་སོང་བཏང་ནས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་ཕྱག་རྟགས་གཡོག་ག་ལ་ཨ་ནི་ད་ལྟ་ཅིག་ཕྱག་བརྡབ་མ་གནང་། ཨ་ནི་ཚང་མ་གཡོག་ཚར་ན་ཨ་ནི་ཕྱག་བརྡབ་རོགས་གནང་། ད་འདི་གོམ་བགྲོད་འདི་གི་གོམ་བགྲོད་འདི་ལ་ཨ་ནི་གྲུབ་འབྲས་ཤིག་ཐོན་དགོས་རེད་བ། ཡིན་ཙང་ད་ལྟ་དཔེ་མཚོན་བཞག་ན་ཚགས་པར་ཁག་ལ་ཚགས་པར་བརྒྱུད་ལམ་ཁག་ལ་ཨ་ནི་ང་རང་ཚོ་གི་ཞབས་ཕྱི་ཞུས་པ་དེ་ཨ་ནི་ག་རེ་ག་རེ་བྱུང་བ་དང་ཨ་ནི་གྲུབ་འབྲས་ག་རེ་ཐོན་པ་དེ་ངས་འགྲེལ་བཤད་ཞུས་ན་བསམ་སོང་། ད་ལྟ་གོམ་བགྲོད་མདུན་ལ་རང་ང་ཚོ་ད་ལྟ་སྐབས་15ཡི་ཐོག་ནས་ཨ་ནི་བོད་པའི་གི་རྒྱལ་རབས་དང་བོད་པའི་གི་ཛ་དྲག་གནས་ཚུལ་དང་ཨ་ནི་སྐུ་ལུས་མེར་སྲེག་དང་དེ་འདྲས་ཀྱི་འགྲེལ་བཤད་ཆ་ཚང་ཤོག་ལྷེ་100000བཟོས་ནས་ས་གནས་ག་པར་ཡིན་ན་བགོ་བཤའ་བསྐྱོན་བཞག་ཡོད་རེད། ད་ག་ནང་བཞིན་གོམ་བགྲོད་འཚོལ་ཞིབ་དེ་གསར་འགྱུར་བརྒྱུད་ལམ་སུད་སི་ནང་ཁུལ་350ལ་ཕར་ཐད་ཀར་ཕུལ་བཞག་ཡོད་རེད། འདི་སྒང་ལ་སུད་སི་རྒྱལ་ཡོངས་ཀྱི་སྤྱི་འཐུས་རྣམ་པ་ཚོ་ཚང་མ་བསྡོམས་ནས་མི་250ཙམ་ཡོད་རེད། ཁོ་རང་ཚོ་མི་རེ་ངོ་རེ་གི་མཚན་ཐོག་ལ་ཕྱག་བྲིས་རེ་རེ་ཕུལ་བཞག་ད་ག་ནང་བཞིན་རྒྱ་མི་དང་སུད་སི་གི་ཚོང་འབྲེལ་ཐོག་ལ་ཨ་ནི་སྤྱི་བཏང་འདི་ལ་ངོ་རྒོལ་མེད། ད་དུང་ན་འགྲོ་བ་མིའི་ཐོབ་ཐང་དགོས་འདུག་ཡང་ཤོག་གྲངས་སྟོང་ཕྲག་ཁ་ཤས་ཤིག་དེ་འདྲའི་གསལ་བསྒྲགས་བྱས་བཞག་ཡོད། བོད་པའི་གི་གསལ་བསྒྲགས་ཐོག་ལ་ད་ལྟ་ཁྱོན་བསྡོམས་ནས་གསར་འགྱུར་བརྒྱུད་ལམ་ལྔ་ཙམ་ལ་ཉིན་རེ་གི་ཕ་གའི་གསལ་བསྒྲགས་བྱེད་རྒྱུ་གི་འབོད་སྐུལ་ཞུས་ནས་ཁོང་ཚོས་གནང་དང་གནང་འདུག་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ག་ལ་གལ་ཆེ་ཤོས་ཅིག་ཨ་ནི་འཛམ་གླིང་རྒྱལ་ཚོགས་ཀྱི་ལས་ཁུངས་ལ་སྙན་ཞུ་ཕུལ་རྒྱུ་ཅིག་ནང་ལ་ག་རེ་ཞུས་ཡོད་ཟེར་ན། 1959 དང་61 དང་65 གི་ཕ་གའི་ཐག་གཅོད་གནང་བ་དེ་ཡིན་གཅིག་མིན་གཅིག་ངོས་ལེན་དང་ཞིབ་འཇུག་གནང་དགོས་ཞུ་གི་ཡོད་རེད། ད་ག་ནང་བཞིན་དེ་རིང་ཉིན་མོ་དེ་ཨ་ནི་ལོ་བཞི་བཞི་འདི་གི་འགྲོ་བ་མིའི་ཐོབ་ཐང་དེ་ཞིབ་འཇུག་གནང་གི་ཡོད་ཙང་རྒྱ་མི་གི་འཚོལ་ཞིབ་དེ་དེ་རིང་འཁེལ་གྱི་ཡོད་རེད། འདི་ལ་ཡིན་གཅིག་མིན་གཅིག་པའི་ཞིབ་འཇུག་ཡག་པོ་ཅིག་གནང་རོགས་གནང་སྙན་ཞུ་ཕུལ་བཞག་ཡོད་རེད། ད་ག་ནང་བཞིན་དེ་འོས་ཤོག་བླུག་མཁན་ལུང་པ་ཁག་ལ་ང་ཚོ་གི་སྙན་ཞུ་ཐད་ཀར་ཨི་མེལ་ཐོག་ནས་ཕུལ་བཞག་ཡོད། ཁྱོན་བསྡོམས་ནས་སྤྱི་བཏང་སུད་སི་ནང་ཁུལ་སང་ཀ་ལན་ནས་ཇི་ནི་ཝ་ཚགས་པར་ཁག་གསར་འགྱུར་བརྒྱུད་ལམ་དང་དེ་ཚོ་ངས་ཀྱིས་དེ་འདྲ་གསལ་བ་ན་དེ་འདྲ་བར་དུ་འདི་འདྲས་ཀྱི་ཅིག་ཁོ་རང་ཚོ་གསལ་བསྒྲགས་གནང་རྒྱུ་དེ་ང་ཚོ་བོད་པའི་ཐོག་ལ་ སྤྱིར་བཏང་ཁག་པོ་རེད། དེ་ཡིན་ཙང་ཡག་པོ་ཞེ་དྲག་བྱུང་སོང་ཞུ་འདོད་བྱུང་། གོམ་བགྲོད་སྐྱོན་མཁན་ཚོ་སོ་སོ་གི་ཀུན་སློང་དང་འདི་ཚོ་ཐད་ཀྱི་ཞུས་ཚར་ཡིན། ད་འདི་ལ་རྒྱབ་སྐྱོར་གནང་མཁན་དགོས་ཡ་རེད། རྒྱབ་སྐྱོར་གནང་མཁན་ད་ལྟ་ང་ཚོ་གི་འཐུས་མི་གིས་སོ་སོ་ཞབས་ཕྱི་ཞུ་ཐུབ་པ་དེ་ཞུས་བཞག་རེད། ད་དུང་ཡིན་ན་ཨ་ནི་གལ་ཆེ་ཤོས་ཅིག་མི་མང་གིས་རྒྱབ་སྐྱོར་གནང་དགོས་ཀྱི་ཡ་རེད། འདི་ལ་དངོས་གནས་ཡིན། ངེད་ཀྱི་ཚོགས་ཆུང་རེ་རེ་མི་རེ་རེ་གི་མཚན་དེ་འདྲ་འབོད་མི་དགོས་པ་བྱས། སང་ག་ལ་ནས་དབུ་བཙུགས་པ་ནས་བཟུང་ནས་ཇི་ནི་ཝ་བར་དུ་ཚོགས་ཆུང་ཚང་མ་གིས་རེད་བ། སོ་སོ་གི་ལྕོགས་པ་སྣེ་ལེན་ཞུ་རྒྱུ་དང་ཞལ་འདེབས་ཕུལ་རྒྱུ་དང་ཨ་ནི་ཕ་གའི་ཞལ་ལག་ཕུལ་རྒྱུ་དང་དེ་ཚོ་དཔེ་ཡག་པོ་གནང་སོང་། ངེད་ཀྱིས་འདི་གི་གོ་སྐབས་ཟིན་ནས་ཚང་མ་གི་མཚན་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་འདྲ་སྤྱི་བཏང་དེ་གི་གོམ་བགྲོད་ཀྱི་དེའི་མཇུག་སྡོམ་དེ་འདྲ་ཞུས་པས་ན། ཨ་ནི་ང་ཚོ་དམིགས་ཡུལ་ཡོད་ཟིན་ཡང་དམིགས་ཡུལ་དེ་སྤྱི་བཏང་ང་རང་ཚོ་གི་ཛ་དྲག་གནས་ཚུལ་དེ་དང་། ཨ་ནི་སྐུ་ལུས་མེར་སྲེག་དང་། ཨ་ནི་དེང་སང་ཚོང་འབྲེལ་དེ་སྐོར་ཡིན་ན། དེ་ཚོ་ལ་ངས་དེ་འདྲ་བལྟས་པ་ན་ང་རང་ཚོ་གི་གོམ་བགྲོད་འདིའི་གི་ཞོར་ལ་གསལ་བསྒྲགས་དེ་ཚོ་ངེད་ཀྱི་སུད་སི་ནང་ཁུལ་ཡག་པོ་ཞེ་དྲག་བྱུང་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ནི་ང་ཚོ་གི་གནས་ཚུལ་དེ་འཛམ་གླིང་རྒྱལ་ཚོགས་ཀྱི་མགྱོགས་ཚད་སྒང་ལ་སླེབས་རྒྱུ་དེ་དང་དེ་འདྲ་བར་དུ་ཁྲ་ལ་ཕྲན་བུ་དེ་ཚོ་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་གལ་ཆེ་ཤོས་ཅིག་ང་ཚོ་གི་དེ་རང་དབང་ལུང་པ་བཞུགས་མཁན་ཚོ་གི་ཨ་ནི་འདི་གི་རྣམ་འགྱུར་བསྟན་རྒྱུ་དང་རྒྱབ་སྐྱོར་གནང་རྒྱུ་དེ་ཨ་ནི་གལ་ཆེ་ཤོས་དེ་བོད་ནང་ཁུལ་གཞིས་ལུས་བོད་མི་དཀའ་ངལ་ཡོད་མཁན་དེ་ཚོ་གི་ཕ་གའི་གསར་འགྱུར་དེ་ཚོ་གསན་རྒྱུ་དེ་གལ་ཆེ་ཤོས་ཤིག་དེ་འདི་ཚོ་དཔེ་ཡག་པོ་བྱུང་འདུག་བསམ་གྱི་འདུག་འདི་ཡིན་ཙང་འདི་དཔེ་མཚོན་བཞག་ཡིན་ན་ད་ལྟ་འདི་དེ་རིང་ཡིན་ན་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ལ་གཏུག་རྒྱུ་གི་གོ་སྐབས་ཅིག་ཡོད་རེད། ད་ག་ནང་བཞིན་ད་ལྟ་ཅིག་འཛམ་གླིང་རྒྱལ་ཚོགས་དོན་ལ་སྔས་མ་ཡིན་ན་ང་ཚོ་ཟླ་རེ་གི་ཨ་ནི་དེ་ཞིབ་འཇུག་གནང་དགོས་ཀྱི་ཡོད་ཟེར་ང་ཚོ་འབོད་སྐུལ་མང་པོ་ཞིག་ཞུས་ཡོད་རེད། དེ་གཞི་བཞག་ནས་གཞུག་མ་ལོ་ཡིན་ན་ད་ལྟ་ན་ཝི་པི་ལེ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་དབུ་འཛིན་ཁོ་རང་རྒྱ་མིའི་ལུང་པ་ལ་ཕེབས་རྒྱུ་བཀའ་མོལ་བྱས་རེད། ཨ་ནི་ཁོ་རང་གིས་ག་རེ་གསུང་གི་ཡོད་ཟེར་ན་རྒྱ་མིའི་ལུང་པ་ལ་འགྲིག་གི་རེད། ད་དུང་ཡིན་ན་འདིའི་གི་ཞོར་ལ་ཡིན་གཅིག་མིན་གཅིག་བོད་ནང་ཁུལ་ང་འགྲོ་རྒྱུ་གི་ཐོབ་ཐང་དགོས་འདུག་གསུང་གི་ཡོད། འོ་འདི་ཡིན་ཙང་འདིའི་གི་ད་གོམ་བགྲོད་ཀྱི་འཚོལ་ཞིབ་དེ་ཞག་མ་18་ཀྱི་གནས་ཚུལ་འདི་དང་། ཨ་ནི་ང་རང་ཉམས་མྱོང་ཐོག་ནས་བལྟས་པ་ན་ད་ལྟ་གོམ་བགྲོད་སྐྱོན་མཁན་དེ་ཕྱག་རོགས་གནང་མཁན་དང་གོམ་བགྲོད་སྐྱོན་ཁྱོན་བསྡོམས་ནས་140་ཟེར་ཡ་རེད། འདི་སེམས་ཤུགས་གཏིང་གི་འཕར་རྒྱུ་གི་གནས་ཚུལ་ཆགས་སོང་། འདི་ཡིན་ཙང་འདིའི་གོ་སྐབས་ཟིན་ནས་ངེད་ཀྱི་གོམ་བགྲོད་སྐྱོན་མཁན་དང་ཕྱག་རོགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ཕྱག་བརྡབ་རོགས་གནང་། ད་ག་ནང་བཞིན་ཚོགས་པ་ཡིན་ན་སྐྱིད་སྡུག་ཡིན་ན་སྒེར་གྱི་ཡིན་ན་ཨ་ནི་ཕྱག་རོགས་གནང་མཁན་ཨ་ནི་མི་རེ་ངོ་རེ་མཚན་འབོད་མི་དགོས་པ་བྱས། ཚང་མ་ལ་ངས་གོམ་བགྲོད་ཀྱི་ཕེབས་མཁན་གྱི་ནས་མཚན་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་དེ་རིང་གི་ཉི་མ་གི་ཚོགས་འདུ་དེ་ཨ་ནི་ལོ་བཞི་བཞི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་གནང་གི་ཡོད་ཙང་། ཨ་ནི་དེའི་ཐོག་ལ་རྒྱ་མི་གི་ལུང་པ་དེའི་གི་སྐོར་ལ་ཞིབ་འཇུག་གནང་གི་ཡོད་ཙང་དེ་ང་ཚོ་གི་ད་ལྟ་སྐབས་15་གི་དང་ད་ག་ནང་བཞིན་གྱི་གོམ་བགྲོད་སྐྱོན་མཁན་ཚང་མ་གི་མིང་ཐོག་ནས་ཨ་ནི་ཕ་གའི་འགྲོ་བ་མིའི་ཐོབ་ཐང་གི་སྲིད་འཛིན་ཁོ་རང་ལ་ཕྱག་བྲིས་ཕུལ་ནས་ཤོག་ལྷེ་བརྒྱད་ཤོག་ལྷེ་བརྒྱད་ཟེར་ཡ་རེད། ཨ་ནི་འདི་ལ་ཞིབ་འཇུག་འདི་ཡག་པོ་ཞིག་གནང་རོགས་གནང་། ཨ་ནི་བོད་པའི་གི་འཚོལ་ཞིབ་དང་སྤྱི་བཏང་གི་རྒྱ་མིའི་ལུང་པ་ནང་ཁུལ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་འཚོལ་ཞིབ་ལ་ཨ་ནི་ཡག་པོ་བྱས་ནས་གཟིགས་རོགས་བྱེད་འབོད་སྐུལ་ཞུ་རྒྱུ་ཅིག་ཕྱག་བྲིས་ཕུལ་བཞག་ཡ་རེད། ཨ་ནི་ད་ག་ནང་བཞིན་ཕ་གིའི་གི་ཚོགས་ཆུང་ཚོགས་མི་དེ་ཚོ་ལ་ཚང་མ་ཨ་ནི་ཕྱག་བྲིས་ཕུལ་བཞག་ཨ་ནི་མཐའ་དོན་ད་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།